བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཏཱ་ལའི་བླ་མའི་དགེ་རྩ་དང་ཨ་རི་ཨི་མོ་རི་གཙུག་ལག་སློབ་ཆེན་གཉིས་མཉམ་འབྲེལ་གྱིས་གོ་སྒྲིག་གནང་བའི་སིའི་ཤེས་ཡོན་སློབ་གསོའི་ཉིན་གཉིས་ཀྱི་འདི་ལོའི་ཚོགས་འདུ་དེ་བཞུགས་སྒར་དུ་སྐོང་ཚོགས་གནང་སོང་། ཁྲི་ཟུར་རིན་པོ་ཆེ་དེ་རིང་དགོངས་པ་རྫོགས་པའི་གནས་ཚུལ་ཐོས་སོང་། ད་མ་གཞི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་ཅི་རེད་པ། བྱས་ནས་ད་གང་ལྟར་ཁོ་ཆོས་ཉིད་རེད། ཡིན་ནའི། ད་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ནས་ཡར་ལ་དྭགས་ལ་འབྱོར་བའི་སྐབས་ཅིག་ལ་ཡ། ཁྲི་ཟུར་རིན་པོ་ཆེ་འཇིགས་བྱེད་བསྙེན་ཆེན་བཞུགས་བྱས། བསྙེན་ཆེན་གྲུབ་བྱས། བསྙེན་ཆེན་གྲུབ་མ་ཐག་པ་རེད། ངས་རིན་པོ་ཆེའི་སྐུ་མདུན་ལ་བཅར། རིན་པོ་ཆེས་འཇིགས་བྱེད་བསྙེན་ཆེན་གནང་སའི་བཞུགས་གདན་ད་གའི་སྒང་ནས་ངས་རིགས་ཚོགས་དྲུག་གི་བཤད་ལུང་ཞུས་ཡིན། འོ་ད་དེ་གསལ་པོ་ཞེ་པོ་ཞིག་དྲན་ཡོང་གི། དེ་དང་ཕྱོགས་མཚུངས་ཚོགས་འདུའི་བརྗོད་གཞི་བློ་གྲོས་དང་བྱམས་བརྩེ་སྤེལ་བའི་གོ་ལ་སྤྱི་ཁྱབ་ཀྱི་ལས་གཞི་ཞེས་པའི་བརྗོད་གཞིའི་ཐོག་མགོན་པོ་མཆོག་གིས། གང་ལྟར་ང་དང་འབྲེལ་བ་ཡོད་བསྡད་པའི་མི་ཚོ་ལ་ཡང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་འགྲེལ་བཤད་ག་ཚོད་ཐུབ་ཐུབ་ཅིག་བརྒྱབ་བྱས། ད་སོ་སོའི་ཉམས་ལེན་ཉིན་རེ་བཞིན་དུ་ཕར་ཉམས་ལེན་བྱས་ནས་འགོག་བདེན་ཐོབ། འགོག་བདེན་རྗེས་མཐུན་པ་ཞིག་ཐོབ་ཡག་གི་དམིགས་ཡུལ་ལ་བཞག་དེ་དང་ཆབས་ཅིག་ཨ་ནི་ངོ་ཤེས་པ་ཚོ་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འགྲེལ་བཤད་ག་ཚོད་ཐུབ་ཐུབ་རྒྱབ་ཡག་ཅིག་གི། འོ་ད་དེ་ག་ད་ངས་ད་མི་ཚེའི་འགྲོ་སྟངས་ཅིག་རེད། མི་ལུས་ཐོབ་པ་དོན་དང་ལྡན་པ་ཅིག་ཡོང་ཡག་དེ་འདྲ་ཅིག་རེད། སིའི་ཤེས་ཡོན་སློབ་གསོའི་ལྷན་ཚོགས་འདིའི་ཐོག་ཨི་མོ་རིའི་འབྲེལ་ཡོད་མི་སྣ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུས་ཕྱི་ནང་གི་ཚོགས་བཅར་བ་500་ལྷག་མཉམ་ཞུགས་ཐོག་ཨི་མོ་རི་གཙུག་ལག་སློབ་ཆེན་གྱི་གཙོ་འཛིན་Greg Fenves ཡིས་སིའི་ཤེས་ཡོན་སློབ་གསོའི་ཐོག་ནས་ཕན་འབྲས་ཇི་བྱུང་ངོ་སྤྲོད་དང་ལྷན། ལྷན་ཚོགས་འདིའི་སྟེང་གཙུག་ལག་སློབ་ཆེན་གྱི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཕྱག་རྟགས་ཤིག་ཀྱང་འབུལ་གནང་མཛད་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་ཕྱི་ལོ་1987་ལོར་ཨི་མོ་རི་གཙུག་ལག་སློབ་ཆེན་དུ་གདན་ཞུ་གནང་བ་ནས་བཟུང་། བོད་དང་ཨི་མོ་རི་མཉམ་འབྲེལ་གྱི་ལས་གཞིའི་ཐོག་ནས་གཙོ་བོ་སིའི་ཤེས་ཡོན་སློབ་གསོའི་ལས་རིམ་དང་། CBCT ཞེས་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེའི་ལས་རིམ། དེ་བཞིན་Emory Tibet Science Initiative ཞེས་ཨི་མོ་རི་དང་བོད་པའི་དགོན་སྡེ་གྲྭ་ཚང་ནང་ཚན་རིག་སློབ་སྦྱོང་གི་ལས་རིམ་བཅས་གཉེར་དང་གཉེར་བཞིན་པ་ཡིན་པ་རེད་འདུག་བཞུགས་སྒར་དྷ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།